ཨོ་ཡ། ཚང་མ་ལ་གུཌ་མོར་ནིང་། བཀྲ་ཤིས་བདེ་ལེགས་ར། གུཌ་མོར་ནིང་། ཚང་མ་ལ་གུཌ་མོར་ནིང་། ཨ་ནི་བཀྲ་ཤིས་བདེ་ལེགས་ར། ཨ་ནི། དེ་ག་ས་ད་རིང་ག་ཅི་ད་བི་ལོག་ང་དང་པོ། དང་པོ་ཡི་བི་ལོག་ལ་ང་དང་པོ་དེ་མ་ཨ་མ་ནང་འགྲོ་ས་ར་དགོང་དག་ཡིན་གྱི་ད་རིང་ངས་ཆུ་ཊི་བྱ་ཡ་ཕྱིན་པ། ཨ་ནི་དགོང་དག་ཡང་ངས་ཅི་ལས་ཀ་དེ་ཐེབས་མ་སོང་ར། ལས་ཀ་ཆགས་མ་སོང་། ཨ་ནི་དེ་ལས་ཀ་ད་ཨ་ནི་ང་ཡང་ཆོས་མི་དགོས་ལ་ཆུ་ཊི་དེ་ན་ཡག་པོ་མི་འདུག་ར། ཨ་ནི་ལས་ཀ་ཡོད་ན་ད་སྤུ་གུ་ཆུ་ཊི་བྱས་ན་འགྲིག་གི་འདུག་ར། ཨ་ནི་ད་ལས་ཀ་མི་འདུག་ར། ཨ་ནི་ང་ཆུ་ཊི་བྱ་གི་མེད་དྲན་ས་ར། ཁ་ཅིག་ཉི་མ་གཅིག་ཡིན་ནས་བཏང་བྱ་གི་དྲན། ང་དགོང་དག་རང་ཡར་སླེབས་ཡིན། ཨ་མ་ནང་ན་དགོང་དག་ཁ་ལག་ཟ་ཕྱིན་ནས་ཨ་ནི་ཉལ་ཕྱིན་ནས་ཨ་ནི་ཡར་སླེབས་ཡིན་ར་མ། དགོང་དག་ཁ་ལག་ཟ། ཨ་ནི་ཨ་མ་བུ་མོ་ཡར་སླེབས། ཨ་ཏེ་སྐད་སྤྲད་ས། བའི་ཨ་ཏེ་སྐད་སྤྲད་ས་ར། ཨ་ནི་ཁོ་ཡི་སྐད་སྤྲད། ཨ་ནི་དགོང་དག་ང་ཚོ་དགོང་དག་ཆུ་ཚོད་ག་ཚོད་ལ་10་པ་ས་ལ་སླེབས་ཡིན་ར། ཆུ་ཚོད་10་པ་ས་ལ་སླེབས་ན་ང་ཚོ་ཉལ་ཤར་རྒྱག་ཉལ་ཡིན་པ། ཁ་ལག་མ་ནི་རང་ཟ་ནས་སླེབས་ཡིན་པ། འོ་དེ་འདྲ་བྱས་ད་ཞོགས་ཀས་ད་ལྟ་ཛ་ཡ་སློབ་གྲྭ་སྐྱེལ་ག་འགྲོ་གི་ཡོད། ད་ཛ་ཡ་ག་ཅིག་ཆུ་བླུགས་ས་ཡིན་ར། ཨ་ནི་མོ་ཊི་ཕིན་ག་རེ། ཨ་ནི་ཊི་ཕིན་བླུགས་ས་ཡིན། ངས་ད་ནི་ཊི་ཕིན་ནང་ག་བླུགས་ཡིན་ལབ་ན་མེད་དེ་ག་ལབ་ཀྱི་རེད། དང་པོ་ཨ་མ་ཡི་ལ་ཌུ་ཁྱེར་སླེབས་འདུག་ངས་ད་རིང་མོ་ལ་ལ་ཌུ་གཉིས་བླུགས་ཡིན་པ། བེ་སན་གྱི་ལ་ཌུ། ལ་ཌུ་གཉིས་བླུགས་བཞག་ཡིན་ར། ལ་ཌུ་འགྲིག་གི་ད། ཅ་ལོ། འགྲོ། བེག་ཁྱེར་ཤིག་ད། ཁ་ཡི་སྟོན་ད་བེག་ཁ་ཕྱེ་ད་ནི། ནོ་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 ནོ། ནང་ལོགས་བླུགས། ནང་ལོགས་བླུགས་ན་ཡག་ག་རེད། ཨོ། ཁྱེད་རང་ཆུ་བོས་གི་མ་རེད། འོང་དེ་འདྲ་བྱེད། ཨོ་ཁེ། འདམ་ད་ཅན་རྒྱབ། གུཌ། དེབ་དེ་ཚང་མ་བླུགས་ཡིན་པ་སྟོན་འགྲོ། ཨོ་གུཌ། ཨོ། དང་པོ་ཧོམ་ཝརཀ་བྱེད་ཀྱི་དེབ་དེ་ཚོ་བླུགས་དོ། ཅ་ལོ། ད་ང་མོ་སློབ་གྲྭ་སྐྱེལ་ག་འགྲོ་གི་ཡིན། མོ་སློབ་གྲྭ་མ་སྐྱེལ་ན་ར་ང་དེ་ཁ་ལ་རྡོ་ཁ་འགྲོ་དགོས་འདུག་དང་པོ་ཁོང་ཚོ་ཡི་འདི་ཀི་ལིབ་དཀར་པོ་དང་འདི་ལ་བར་དཀར་པོ་ཉོས་ལ་ས། ལ་བར་དཀར་པོ་རྒྱབ་ལ་ས། ང་འདི་ལ་བར་དཀར་པོ་ཉོ་ག་འགྲོ་དགོས་འདུག་ཨ་ན། ང་ཚོ་ནི་རྡོ་ཁ་འགྲོ་དེ་ཡོད། མ་ཡི་ལ་བར་གྱི་ཉོ་ག་ད་ར་གི་ཡོད་མེད་འོ་དེ་པོ་རེད་དེ་ཡང་མེད། ལྟ་འོ་ར། བ་ཡ། བ་ཡ་བ་ཡ། नानीको त्यो लाबर, सेतो लाबर छ? क्लिप लाबरहरू पाउँछ? पाउँदैन है। ला, अब कहाँ जानु? ཤོ། ཙ་ཡ། གཞན་པ་ས་ཆ་འགྲོ། ཨ་མ་ད་ད། ག་འདྲ་ཡག་པོ། ཡང་ག་འདྲ་ཡག་པོ་ཚོས་འདུག་ནི། ཝ་ཊར་མེ་ལོན། ཤོ། ཕ་གི་ལ་ཡོད་ས་དེ། དེ་ར་ཡོད་ས་དེ་གིཕ་ཤོབ་དེ། དེ་ར་ཡོད་ས་དེ་མེ། ཡོ་ཚ་གི་བན་ཚ་ལ་བར། नानीको ད་དེ་གིཕ་ཤོབ་རེད་དོ། དེ་ལ་ར་ཅན་སི། ཨོ་དེ་སོ་དེ་སོ། ཨ་ནི་ཀི་ལིབ་पनि छ है सेतो? कति हो दुईटाको? अब एउटाको कति हो? 5 रुपिस। कति? एउटाको 5 रुपिस। 5 रुपिस हो एउटाको? བུ་མོ་ལྔ་རེད་དེ། ए, के कति निकाल्नु पर्ने रहेछ? त्यसो भए मलाई चारवटा दिनु नि। ད་ལྟ་བཞི་ཉོས་བཞག་གོང་ཆེན་པོ་འདུག་ཤ་དེ་ལ་མེད། छोटा भीम, छोटा भीम। अनि क्लिप छ है? क्लिप यसो हेर्नु। क्लिप पनि देखाइदिनु, सेतोमै हो नि। चारवटा। चारवटा छ है यसमा? त्यस्तो आमा के हुन्छ? ए, सेतो हो, टा दाम हो, आशिष हो। सेतोमा। सेतोमा त यो ठुलो खालको मात्रै छ। कुन चाहिँ, कुन चाहिँ हो, देखाउनुहोस् त। हो, त्यस्तै सेतोमा। कति हो त्यसको चाहिँ? यो त लाउनु पाउँदैन नि। ए, पाउँदैन? पाउँदैन। ए। यस्तो खालको, पातलो खालको मात्रै पाउँछ। ए, त्यो हिजो मलाई यिनीहरूले भनेर स्कुलबाट सेतो लगाइदिनु भनेर। यो त होइन, यस्तो खालको मात्रै लाउनु पाउँछ। अच्छा, अच्छा। यस्तोमा पनि सेतो आउँछ? अँ, सेतो आउँछ नि। अनि कस्तो भनेको? अब यतिकै क्लिप नलगाई पठाइदिनु पऱ्यो त्यसो भए। हुन्छ, अनि लाबर अझै दिनु नि त्यसो भए। बोकेर अझै दुईवटा दिनु नि। རེད་ད་ད། དེ་ལ་བར་ད་དུང་ཨེག་སི་ཊ་གཉིས་ཁྱེར་པ་ཡང་ལ་བར་ལ་གའུ་ད་ཏྲ་ད་ད། དེ་ད་ད། ད་རིང་གའུ་ད་རིང་། ག་རེ། ཨེ་འོང་ཆོ་ཊ་བྷིམ་ཨམ། ཨོ་ཡ་ང་དེ་སུ་ཐུག་སྟ། ཁོང་ཚོ། ཨ་ཡ་ཨུ་ཤེན། ཁོང་ཚོ་ནི་ཨོ་ཕིས་འགྲོ་ཡར་འདུག་ར། ཨ་ནི་ང་ཛའི་ལག་པ་ཉོ་འདོད་ཡིན་པ། ཏག་ཏག་ཁོང་ཚོ་ནི་ཐུག་ས་ར། ག་རི་རག་མི་འདུག་ར། དེ་ལ་འཚང་ཁ་བྱེད་ནི་མེད། ཨ་ནི་མོ་ཨ་སེ་ཨུ་རྒྱན་ནི་ཨོ་ཨུ་རྒྱན་ཅི་ཟ་ཧེ་ལེ་དེ་ག་ཨོ་ཡ་ཡ། ལ། ཕྱི་དྲོ་ཅག་ར་པོ་དེ། ཕྱི་དྲོ་ཅག་དུས་ཅག་ན་ཡིན། ཡ། དུས་ཅག་མོ། མགྱོགས་པོ་འཛུལ། ལ་བཱའི་བཱའི། དུས་ཅག་མོ་འགྲོ། ཡ་དེ་གཅིག་པུ་ལྷག་དེ་མོ་ག་ག་བཱའི། ཨ་ཡ་དུས་ཅག་མོ་མོ་ཊ་རས་མེ། ཝའི་ཊལ་ནམ་དུ་མེ། ད་ཨ་མ་གོང་མ་སྤྲོད་གབ་རྒྱན་འདི་དེ་ཡིན་པ། སྐད་ཆ་བཤད་འདི་དེ་ཡིན་པ། ཉི་མ་སྤྲོ་ཆེན་ཟས་ལས་དུས་ཚོད་འདུག་ཨ་ར། མ་རེད། ཨ་ཙི། ག་ལེ་ག་འགྲོ་ད། ཁོ་མོ་སློབ་གྲྭར་སྐྱེལ་བཞག་ཡིན་མེད། ལས་ཀ་ཆེན་པོ་ཚར་འགྲོ། གར་ལྟ་གི་ཡོད། ལྟ་ད། འགྲོ་འགྲོ་འགྲོ། ཀ་ལཱས་ལ་འགྲོ། ཡ་བེག་གི་ཡ། ཟ་ཡ། ཨོ། བཱའི། ཚེ་རིང་། चलो जाओ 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 क्लास में। མཚམས་ར་དེ་ང་རང་ཀ་ལཱས་ལ་འགྲོ། ཨོ་ད་ང་དེ་བག་ལེབ་བཟོ་འདོད་ཡོད་ར། ཨོ་ངའི་བག་ལེབ། ཨ་ནི་ང་དང་པྲིང་ཀ་བག་ལེབ་ཟ་ཡ་ཡིན་ར། ད་ད་ད་པྲིང་ཀ་སླེབས་བསྡད་ཡོད། ང་དྲན་པ་དེ་ཟ་རྒྱ་ཧོ་ལེ་ཡོད། ཨ་ནི་པྲིང་ཀ་དང་ང་ཚོ་ནི་ད་བག་ལེབ་བྷི་རེག་ཕ་སི་ལ་ར་ཟ་ཡ་སྐད་ས་ར། ད་བྷི་རེག་ཕ་སི་ལྷོད་ལྷོད་བྱས་ནས་ཟ་གི་ཡིན་ར། ཨ་ནི་ངས་སྟོན་གྱི་བྱུང་ར། ཨོ་ཁེ། ཨོ་ཡ་ད་ང་ཚོ་ད་བྷི་རེག་ཕ་སི་བྱེད་ཀྱི་ཡོད་ར། ཨ་ནི་ངས་བྷི་རེག་ཕ་སི་བཟོས་ས་ཡིན། ཨ་ནི་པྲིང་ཀ་སྒོ་ང་གཅིག་ར། སྒོ་ང་དང་དེ་ཁ་ས་ཨ་ལུ། ཨ་ལུ་དམ་ར། ཨ་ནི་ངས་དེ་སྒོ་ང་དང་ཨ་ལུ་དམ་བྱས། ཨ་ནི་བག་ལེབ་བཟོས། ད་ང་ཚོ་ནི་བྷི་རེག་ཕ་སི་བྱས། ཨ་ནི་དེ་བཞིན་དེ་བསྡད་ཀྱི་ཡིན་ར། གབ་འགྲོ་བྱས་ནས། ཨ་ནི་དེ་འདྲ་འོ་རེད། བག་ལེབ། ངས་བག་ལེབ་ལ་བེ་ཀིང་པའུ་ཌར་བླུགས་མེད། བག་ལེབ་ཀྲབ་ཀྲབ་བཟོ་གི་ཡ། ཨ་ནི་དཔེ་ཡག་པོ་བཟོ་ས་མེད། ད་མི་ཡོང་ཚེ་ནི། ཨོ་ཁེ་ཡ་ཡ་ཡ་ནི་ཟ་གི་ཡིན་ད། མ་དེ་ཆང་གུ་བ་ར་ཡག་པོ་ཨར་མི་གོ། खोइ। डेटहरू राम्रै छ के? पहिला छङ्गुबाट, छङ्गु गएको त यादै छैन मलाई। कहिले छङ्गु गएको? मैले ल्याएको होइन हौ। आपाले। आलु क्या मिठो। आपाले ल्याएको। मिठो छ है आलु? देखिस्, मैले बनाएँ भने त दामी बनाउँछु नि। यसले चाहिँ बिहानै बनाएको है, फ्रेस है। क्या मिठो रहेछ। आलुदम स्पेसल। ཨོའི་ཞིམ་པོ་མེད། फुकीको प्लान्ट। के हो? सायद गुडियाको प्यान्ट पनि धोएन। खै गुडिया चाहिँ? यसको बेबी डल किनेको थियो, कहाँ बसिरहेको छ हेर्न। बेबी डलको प्यान्ट चाहिँ यहाँ रहेछ। सफा भएछ धन्न त्यो। गुडियाको लुगा पनि धुँदै हो, प्यान्ट। सुक्छ नि लुगाहरू, सुकाइहाल्नु। घरि पानी पर्छ, घरि घाम लाग्छ। यहाँ सुक्छ? बाहिर सुकायो भने हुन्छ कि? बाहिर सुकाउनु पऱ्यो। बाहिर सुका न। बाहिर सुकायो भने हुन्छ कि? फेरि त्यो धुलो पुरा हुन्छ कि, मलाई पुरा हरेस लाग्छ। होइन, भरे चाहिँ उयो। ओइ, अबि, को आएछ हेर्नु। सुनेन त अन्त। लेट भयो त अन्त आज। लेट भयो त। किन? लेट भयो नि अन्त, अरे, अन्त। खै। Hello, high. हो, त्यसो गर्नु पर्दो रहेछ नि। हाँ? Thank you, thank you very much. ल, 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 यो सुकाइदियो त। के माया लाग्छ है? ཀ་གི་དེ་གྲིན་ཊི་ཁྱི་ལེ་དོ་ར། ཇ་སི་མིན་ད་དེ་གཅིག་བཟོ་ཡ་ཡིན་ར། ཨ་ནི་བཏུང་གོ། ཡོ་ཁ་ཡ་ར་ཡི་རུམ་ན་ཡི། ཨ་ནི་གྲིན་ཊི་ག་ནི། ད་ང་ཚོ་དེ་གྲིན་ཊི་བཏུང་ཡ་ཡིན་ར། གྲིན་གྲིན་བྱ་ཡ་ཡིན་ར་འདི་མེ། प्रियङ्काले ग्रिन टी किन किन ल्याएछ, कस्तो रहेछ टेस्ट? दामी छ अरे। प्रियङ्का सधैँ यही खाँदो रहेछ हो। जास्मिन। अब आज हामी खाएर हेर्छु कस्तो रहेछ टेस्ट हो। अनि त्यहाँदेखि भनौँ न। How much? होइन, भरिहाल्थ्यो मेरो। किन? यस्तो डरलाग्दो। कस्तो खालको यस्तो चाहिँ? होइन, त्यस्तो चाहिँ होइन कि, कस्तो गफ चाहिँ के थियो होला? त्यही त भनेको। अन्त यस्तो यस्तो भनेर दामी पोखेर गएर। Okay, chess, green tea chess है। Okay, green tea chess. Chess. एकछिन त भिजा न हौ म। आमा, साँच्ची है, गन्ध पनि के मिठो। ज्यास्मिन। मलाई चाहिँ यो ज्यास्मिन। ང་ཚང་མ་ལ་རེ་ཀོ་མེན་བྱེད་ཀྱི་ཡོད་ར། ཁ་ལ་ག་རེ་གྲིན་ཊི་ཇ་སི་མིན་ཡག་པོ་འདུག་ཤག་དྲི་མ་ཞིམ་པོ་མེད། ཨ་ནི་བྲོ་བ་ཆེན་པོ་འདུག་ཤག་ཨ་ནི་ཁྱེད་ཚོ་གྲིན་ཊི་བཏུང་ཡ་ཡིན་ན་ཇ་སི་མིན་གྱི་བཏུང་ར། ཡག་པོ་དཔེ་འདུག་ཤག་དྲི་མ་དཔེ་ཞིམ་པོ་འདུག་ཤག་མེད། ང་དང་པྲི་ཡང་ཀ་ཨ་ནི་ད་མིས་ཏི་རི་བ་ཡ་ལི་དེ་འདུག་ར། ཨ་ནི་དེ་མིས་ཏི་རི་བ་ཡ་ད་ང་དེ་ནང་དེ་དེ་བཟོ་བཅོས་རྒྱག་དགོས་འདུག་ཤག་ར། ཨ་ནི་རྩིག་པ་དེ་ཚོ་དེ་བཅག་དགོས་འདུག་ཤག་མེད། ཚེ་ཚོད་དང་ཕ་ཆོས་དེ་ཚོ་ཉི་མ་ཁ་ཤས་ཅིག་ལ་ལས་ཀ་འགོ་བཙུགས་ཡ་ཡིན། ཨ་ནི་ད་ལྟ་མིས་ཏི་རི་ལས་བཟོ་ད་ཚེ་རྒྱག་ག་ག་ཚོད་འགྲོ་གི་རེད། འགྲོ་སོང་ག་འདྲས་ཆགས་ཀྱི་རེད་ལ་ཚེ་རྒྱག་ག་སླེབས་འདུག་ར་ཁོ། ཨ་ནི་ང་དང་པྲི་ཡང་ཀ་ནང་ལ་གཅིག་པོ་ཡོད། ང་ཚོ་ནི་ཨ་ནི་བ་ཡ་ནང་དུ་སྐད་ཆ་འགྲིག་བསྡད་ཡོད། སྐད་བཤད་བསྡད་ཡོད། ཉི་མ་ཁ་ཤས་ཅིག་ལ་ཨ་ཕ་སླེབས་ཀྱི་རེད། ཨ་ནི་ཨ་ཕའི་ལྟ་འགྲོ་གི་རེད། ཨ་ཕའི་གོང་དུ་ཚོ་ཡ་མ་བྱེད་ཀྱི་རེད་ར། ད་ལྟ་མིས་ཏི་རི་ལ་ཚོ་སྟོད་ཡ་གཅིག་པོ་དང་དེ་འདྲས་དེ་འདྲས་བྱེད་ཡ་རེད་ལབ་མེད། འོ་དེ་འདྲས་འགྲོ་གི་རེད། ཨ་ནི་སྟོན་གྱི་བྱུང་ར། མཇུག་མ་ལས་ཀ་འགོ་བཙུགས་ར་དེ་དུས་ངས་སྟོན་གྱི་ར། ག་རེ་བཅག་གི་རེད། ག་འདྲས་རེད་ལབ་མེད། ད་ལྟ་ངས་ད་ལྟ་ལས་བྱེད་མེད། ཁ་ཅིག་ན་མིས་ཏི་རི་ལས་ར་སྟོན་ཡ་བྱེད་མེད། ཨ་ནི་དེ་འདྲས་དེ་འདྲས་དེ་འདྲས་ལབ་ནས་ཡ། ཨ་ནི་འོ་དེ་འདྲས་འགྲོ་གི་རེད། You know just what you do, you do to me. Play my emotions like a pair of puppet strings. Did it ever occur to you my heart's more than ཡོད་ར། ཨ་ནི་ཆུ་ཚོད་3་པ་ཟིན་ཚར་སོང་ར། ཨ་ནི་མོ་འགྲོ་ཡ་དུས་ཚོད་ཟིན་ཚར་སོང་། ཨ་ནི་ད་འདྲ་ཡ་ར་ཆ་ཟ་ཡ་གོ་ཊུ་ཤན་པ་ནི་ཨ་ལེ་ཊའིམ་བ་ཡོད། सुतेको छैन, आज सुतेन हो, त्यसले गर्दा। ओके, अनि खै, by, by, by. Bye, bye, Chhuki subscribers. ཨ་ནི་ད་རིང་གི་བི་ལོག་ད་ག་རང་ཡིན། ཚང་མ་ཡི་ག་ན་please like and share, subscribe བྱེད་རོགས་བྱེད། ཨ་ནི་bye bye, see you in my next vlog, bye.